Welcome back to my vlog. ཚང་མ་བཀྲ་ཤིས་བདེ་ལེགས། ཞོགས་ཀས་ལངས་རོ། ཨ་ནི་ཐོག་ཁ་ལ་དེ་རྩེད་མོ་རྩེ། ཨ་ནི་ད་ཇ་ཅིག་བཏུང་རོ། ཨ་ནི་ཡག་པོ་གཟུགས་པོ་ལ། ཡ། པཱ་ལགས་པཱ་ལགས་ཞལ་འདོན་སྐྱོར་དུས་ཤིག་ད། ད་སའི་རུ་སྤྲད་སོང་། ག་རེ། པ་ལེ། ག་ལེ། ག་ལེ། ག་ལེ་ལེ་ལ་ད། ཀོ་བེད་གོ་ས་ད། ང་ཚོ་ག་རེ་གོ། ག་རེ་གོ། ག་རེ་གོ། ཡོ། པབ་ལི་ཡོ། འདི་ཡོ། ཅོག་ཡོ། ཡེ། རིས། དེ། One, two. ཡར་ལངས་ད་ཡར་ལངས་མགྱོགས་པོ་ལངས་ཡར་ལངས། མགྱོགས་པོ་ཡར་ལངས་མགྱོགས་པོ་ཡར་ལངས། ཡེ། ད་ཡོད་སོ་ཀུན་ཅོ་སོ། ཚུར་ཡོད། དེ་ཡོད། དེ་ཡོད། ये। Guys, scene ऐसा है कि है ना, अभी थोड़ा ब्रेकफास्ट खाने के बाद अभी ऊपर आ गया। अभी मेरा लड़का के साथ थोड़ा मैं कुछ टाइम पास कर रहा हूँ। भाई, लड़का रो रहा है बिल्कुल, मेरे को बैठने नहीं दे रहा है, खेलने के लिए बोल रहा है, तब मैं यहाँ आके उसके साथ खेल रहा हूँ। टाइम कितना हो गया? 10:30। Good morning. བཀྲ་ཤིས་བདེ་ལེགས། རྒན་པ་ལགས་གུས་འདུད་དང་ཆུང་བ་ལ་བྱམས་སྐྱོང་། ད་འདྲའི་འགྲོ་རེད། ད་ཨ་ནི་ཁྱོད་ཚོ་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་བདེ་པོ་ཡིན་ཤག་རེད། ཨ་ནི་ག་ཅི་ལ་ད་ངའི་གི་ད་ལྟ་ནང་ལ་བསྡད་དུས་ངའི་སྤུ་གུ་མཉམ་དུ་ངའི་གི་ཊའིམ་སི་པེན་ཌ་ག་འདྲས་བྱེད་ཀྱི་འདུག་ཨ་ནི་སྤུ་གུ་གི་ཛིད་ག་འདྲས་འདུག་ད་སྤུ་གུ་འདོད་པ་ག་རེ་འདོད་པ་ག་རེ་འདུག་ཁོ་རང་བྱེད་ཀྱི་མེད་ལབ་ན་བྱེད་དགོས་ཡོད་ལབ་ཡ་ཅིག་ཡོད། ཁོ་རང་བྱེད་ངེས་འགྲོ་གི་ཡོད་རྒྱུ་ཅིག་ཡོད། འོ་དེ་རང་བྱེད་དགོས་ཡོད་ལབ་ཡ་ཅིག་ཡོད། འོ་དེ་ག་འདྲས་བྱེད་ཀྱི་འདུག་ངས་དེ་སྟོན་གྱི་འདུག་ཅིག་ཡོད། དེ་རྣམ་པ་ཚོ་ཟུར་ཟུར་བྱེད་ཡ། ཡོ། པབ་ལི་ཡོ། འདི་ཡོ། ཅོག་ཡོ། ཡེ། རིས། དེ། One, two. ཡར་ལངས་ད་ཡར་ལངས་མགྱོགས་པོ་ལངས་ཡར་ལངས། མགྱོགས་པོ་ཡར་ལངས་མགྱོགས་པོ་ཡར་ལངས། ཡེ། ད་ཡོད་སོ་ཀུན་ཅོ་སོ། ཚུར་ཡོད། དེ་ཡོད། དེ་ཡོད། ཡེ། ཡ། བོལ་གོ་ཡུ། ཝའོ། ད་རྒྱུ་མགྱོགས་ལེན་ཤིག་མགྱོགས་ལེན་ཤིག་ད་པཱ་ལགས་སྤུ་གུ་མཉམ་དུ་ཊའིམ་སི་པེན་ཌ་ག་འདྲས་བྱེད་ཀྱི་འདུག་ལྟ་གི་ལྟ་གི་བྱེད་ཡ་ལོ། སྤུ་གུ་ལ་གོ་རྟོགས་ག་འདྲས་ཡོད་འདུག་ལགས་སོ། ཡར་ལ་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 ཅི། ཁ་ཆུ་ཆུ་ཡོད་མ་རེད། ཁོ་ཆུ་ཡོད་རེད་བསམ་གྱི་ཡོད་ཟེར་རོ། ད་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 ག་འདྲ་ཉར་དེ་ཞིག་ད་ཁོང་ཚོ་སོང་སྐྱིད་པོ་དཔེ་ཉར་དེ་ཞིག་ད། ཡར་ལངས་ལེ། ཡར་ལངས་ད། དེ་དེ་ཇུ་དེ་ཇུ་ཨམ་དེ་ཇུ། ཝན། ཁྱེད་འདི་རློན་པ་རེད་ཞིག་གི་རྐང་པ་པོ་རུ་རློན་པ་ཆགས་སི་ཀེ། ཆུ་འདུག་འདི་ན་ལ། One, two, three, four, five, six. གཉིས་གསུམ་བཞི། འདི་དང་མཉམ་དུ་ད་ང་ད་ལྟ་ཅིག་ལ་ངའི་གྲོགས་སུ་རོ། ང་ལ་དང་པོ་ཅ་ལག་འབྱོར་སོང་། ལྡི་ལི་ནས་ཅ་ལག་འབྱོར་སོང་། ཨ་ནི་འདི་ད་ལྟ་བསམ་གྲུབ་དང་རྣམ་རྒྱལ་གྱིས་ཅ་ལག་འདུག་བསྐུར་བཞག་རོ། ཁོ་རང་གཉིས་ལ་ཐུགས་རྗེ་གནང་ལབ་རོ། ཨ་ནི་ཅ་ལག་འདི་ངེད་ཀྱིས་ད་ལྟ་མར་ཁ་ཕྱེ་རོ། ཨ་ནི་སྟོན་སྟོན་བྱེད་དགོས་རོ། ག་རེ་བསྐུར་འདུག་ག་རེ་བསྐུར་མི་འདུག་ཡ་ལགས་སོ། ཨ་ནི་གཟིགས་གཟིགས་བྱེད་རོགས་གྱིས། ད་དེ་ཨ་མ་དང་ང་ཟེར་བའི་ཁོ་གཉིས་ཐོག་ཁ་ནས་མར་སླེབས་འདུག་ཡ་ཁོ་འདི་ཨག་ས་ཡོད་ཚར། ད་འདི་དུས་ཚོད་རྫོགས་ཚར། ཡ་ཨ་ནི་ད་དེ་ཅ་ལག་ཨེ་འདྲ་འདྲ་བོ་ཅིག་བསྐུར་བཞག་རོ། དེ་བེག་སིབ་ཏག་ཏག་ཅིག་དང་ཨ་ནི་འདི་འདྲ་འདྲ་བོ་ཞིག་འདུག་འདི་ངེད་ཀྱིས་སྟོན་གི་སྟོན་གི་བྱེད་དགོ། ཁོ་རང་། ད་ཅ་ལག་དང་པོ་དེ་ག་རེ་ཤག་ལབ་ན་རོ། དང་པོ་དེ་མོ་རོ། ག་ཡིན་པ་འགྲོ་མགྱོགས་ལ། ཝའོ། དེ་ཇུ་ད། དེ་སྟོང་དོ་ཇུ་ད་སྟོང་། དང་པོ་དེ་འདི་རེད། དང་པོ་དེ་བསྐུར་བཞག་རོ། དེ་སྟོང་དོ་ཇུ་ད། ཏག་ཏག་ཅིག་འདུག་ཁོ་ལ། ལའིཀ་ཅིག་ད་ཡིན་པ་ཅིག་འདི་ཇུ་ད་འདི་མིང་ང་ལ་ད། གཉིས་པ་དེ་རོ་ནལ་ཌོ། ད་གཉིས་པོ་རོ་ནལ་ཌོ་བཟོས་ཏེ་བཞག་བོ་ལི། བོ་ལི་ཡག་པོ་ཉོས་བཞག་ཨ་ནི་འདི་ཀོ་ཊི་ཡིན་ས་རེད་ཕལ་ཆེར། དེ་འདྲ་འགྲོ་འདུག་ཀོ་ཊི། ཕལ་ཆེར་བསོད་ནམས་དབང་མོ་ལ་འདུག་བྱས་ནས་ཀོ་ཊི་འདི་བསྐུར་བཞག་རོ། ཀོ་ཊི་གཅིག་བྱས། འདི་བྷི་རེན་ཌི་ག་རེ་འདུག་ལབ་ན་རོ། བྷི་རེན་ཌི་འདི་ཕོ་ཨེ་ཝར་རེད་ཤག་ཕོ་ཨེ་ཝར། ད་ལབ་བྱས་ཕོ་ཨེ་ཝར་21་བྷི་རེན་ཌི་འདི་ད། འདི་ཡང་གོས་ཐུང་ཞིག་བསྐུར་ཤག་བསོད་ནམས་དབང་མོ་ལ། སྐྱིད་པོ་བཏང་ད་བསོད་ནམས་དབང་མོ་ད་རེད། བྷི་རེན་ཌི་འདི་འདྲ་འདྲ་བོ་ཞིག་འདུག་ཇིན་གོས་ཐུང་རེད་ཤག་འོ་དེ་བྱས། ཨ་ནི་ད་དེ་ཡང་ཇིན་གོས་ཐུང་རེད་ཤག་དེ་ཡང་ངས་ཇིན་གོས་ཐུང་དེ་སྙིང་རྗེ་མོ་འགྲོ་འདུག་དེ་ཕི་ནས་བྷི་རེན་ཌི་རེད་ཤག་ག་རེ། ATC། དེ་ག་ཚོད་འདུག་དེ་འདྲ་རེད་ཤག་དེ་གོང་འདི་རེད་ཤག་ཡུ་རོ་ག་ཚོད་རེད་ཅིག་29་རེད་ཅིག་རེད་ཤག་གོས་ཐུང་སྙིང་རྗེ་མོ་འདུག་ཇིན་གོས་ཐུང་དོ། ཨ་ད་ཡོད་ན་མེད་ན་དེ་ལས་ག་རེ་ཤག་ད་ལྟ་ལོ་ག་རེ་འདུག་ལྟ་ལོ། དེ་ད་ཁུ་ཆུ་གསུམ། ད་འདི་ཡོད་རོ། ཡོན་ཏན་འདི། འདི་ཧ་པན་ཁོང་ཚོ་རྐང་ག་ཚོད་བསྐུར་ཞིག་གཅིག་གཉིས་གསུམ་བཞི་ལྔ་དྲུག་འོ་ད་འདི་ད་འདི་ལོ་ཉོ་ཁེ་མ་ས་ད་རེ་ཧ་པན། ཨེ་དེ་གོ་ཧ་པན། ཨ་འདི། ཚོན་མདངས་གཉིས། ནག་པོ་གཅིག་དང་གྷི་རེ་གཅིག་དཔེ་ཡག་པོ་འདུག་ཀོ་ལི་ཊི་ཡག་པོ་འདུག་ཡོ། ད་དེ་བསོད་ནམས་མོ་རང་གྱོན་རེད། ད་ང་ཚོ་པུ་ར་ལ་དེ་འདི་བསྐུར་བཞག་ཅེས་ད། ག་རེ་འདུག་ད་འདི། ཝའོ་ད་འདི་འབྲས་རེད་ཤག་འབྲས། རྣམ་པ་ཚོ་གཟིགས་དང་དེ། འདི་བྷུ་ཊན་གྱི་འབྲས་ཇོ་དེ་འདྲས། དེ་མཐོང་གི་ཡོད་ན་ཀེམ་ར་ནང་། དེ་འདྲས་འདྲ་བོ་ཞིག་རེད་འདུག་དེ་འབྲས། འབྲས་དམར་པོ་རེད་ཤག་ཡོ། འདི་བྷུ་ཊན་གྱི་བྷུ་ཊན་ལ་དེ་ཤག་མོན་རྟ་དབང་གི་འབྲས་རེད་ས། འབྲས་ཡག་པོ་འདུག་ང་ཚོས་དེ་ལྟ་ཡིན་པ་སྤྲད་ཕྱིན། འབྲས་དཔེ་ཞིམ་པོ་འདུག One and only, like, one and only Tibetan dry food. རྩམ་པ། རྩམ་པ་རེད་ཤག་རྩམ་པ། ད་སྐྱིད་པོ་བཏང་ཡ་ད་ད་རེས་ལོག་ཌའུན་དེ་ལ་རྩམ་པ་ཟ་འདེར། ངའི་སྤུ་གུ་དེ་ལས་ང་པའོ་ག་རེ་ལ་ཆེ་རྩམ་གོ་ད་ཁོ། ཡ་ཨ་ནི་ཅ་ལག་དེ་པུ་ར་ཡག་པོ་བྱས་ནས་དེ་འབྱོར་སོང་། ཨ་ནི་དཔེ་ཡག་པོ་འདུག་ཨ་ནི་བསམ་གྲུབ་དང་རྣམ་རྒྱལ་ལ་ཨ་ནི་སྙིང་ནས་རུས་པའི་རྩེ་ནས་ཐུགས་རྗེ་གནང་དང་། ཨ་ནི་ད་ག་རང་ལ་བརྙན་ཐུང་འདི། དེ་ཁོ་ཏག་ཏག་བྱེད་དུ་བཅུག་ད། ད་གློག་འབར་རོགས་ད་ཁོ་སྐྱིད་ད་ཆོས་ད། ཁོ་རང་ཁོ་རང་ཧང་སངས་སྟན་གྱི་རེད་དེ། པ་ལ་སྟོན་དང་རྐང་པ་ཡག་པོ་ཅིག་སྟོན་དང་། ཨོ་ཨིན་ཙི་ཀེ།